ཨོ། རྣམ་པ་ལྷན་རྒྱས་ཚང་མ་བཀྲ་ཤིས་བདེ་ལེགས་ཞུ། ད་ད་རེས་འདིར་སྐབས་སུ་བབས་པའི་གནད་དོན་དེ་ག་རེ་ཐོག་ལ་ཞུ་རྒྱུ་ཟེར་ཏེ། ད་ད་རེས་འཛམ་གླིང་གི་གསར་འགྱུར་ཆེ་ཁག་ནང་དམིགས་བསལ་གྱི་གནས་ཚུལ་ཐོན་བསྡད་པ། དེ་ག་རེ་རེད་ཟེར་ཙམ་པ། ད་ར་ཤི་ཡ་དང་ཡུ་ཁུ་རེན་གཉིས་ཀྱི་དམག་འཁྲུག་དང་འབྲེལ། དེ་ནས་ད་ལྟའི་ཆ་ལ་ད་ཁོ་གཉིས་བར་གྱི་དམག་འཁྲུག་འདི་ཤི་ཡོང་ནས། རྒྱལ་ཁ་དེ་དེ་ནས་ཡུ་ཁུ་རེན་གྱི་ཕྱོགས་ལ་ཐོབ་ཀྱི་ཡོད་པའི་གི་དེ་འདྲ་གི་གནས་ཚུལ་འདུག་དེ་ཡིན་ཙམ་པ་གནད་དོན་དེ་དང་འབྲེལ་བའི་ཐོག་ནས་མར་ཞུ་རྒྱུ་ཡིན། ད་ད་རེས་ཕྱི་ཟླ་8པའི་གི་ཚེས་པ་22ལ་གནས་ཚུལ་ཐོན་པ་ལྟ་བུ་ན་གོང་ཞུས་དང་ཡུ་ཁུ་རེན་དང་ར་ཤི་ཡ་གཉིས་ཀྱི་དམག་འཁྲུག་དང་འབྲེལ། ད་དམིགས་བསལ་གྱི་གནས་ཚུལ་ཐོན་བསྡད་པ་དེ་ཅི་རེད་ཟེར་ཙམ་པ་བཤད་རྒྱུ་དང་འབྲེལ་བའི་ཐོག་ནས་རེད་འདུག་དེ་དེ་འདྲ་ཡིན་ན་ད་ལྟ་ར་ཤི་ཡ་དང་ཡུ་ཁུ་རེན་གཉིས་དམག་འཁྲུག་ཁྲོད་ནས་ད་ཡུ་ཁུ་རེན་ལ་ཤི་ཡོང་ནས་རྒྱལ་ཁ་ཐོབ་ཀྱིན་ཡོད་པའི་གི་དེ་འདྲ་གི་གནས་ཚུལ་ཅིག་རེད་བ་ཟེར་བ་དེ་འདྲ་ཅིག་རེད། དེ་ཡིན་ཙམ་པ་ད་དེའི་རྒྱལ་ཁ་ཐོབ་ཀྱིན་ཡོད་པའི་གི་གནས་སྟངས་དེ་བརྒྱུད་རིམ་མཇུག་སྐྱོང་། དེ་ནས་དེའི་གི་ད་རྒྱུ་མཚན་འདྲ་མ་སོང་ག་རེ་རེད་འདུག་ཟེར་དུས་ཙམ་པ་ད་དང་པོ་དེ་ས་ཆ་གི་ཐོག་ནས། ས་ཆ་གི་ཐོག་ནས་བཤད་ཡོང་དུས་ད་སྔོན་མ་ཡིན་ན་ར་ཤི་ཡ་གིས་ཡུ་ཁུ་རེན་གྱི་ས་ཆ་ཁྱོན་དང་བརྒྱ་ཆ་ད་19-20ཙམ་ཅིག་བཙན་བཟུང་བྱས་པའི་དེ་འདྲ་གི་གནས་ཚུལ་རེད་རེད། དེ་ཚོ་ནང་ལོགས་ནས་སྔོན་མ་ཁོ་རང་ཚོ་བཙན་བཟུང་བྱས་པའི་དཔེ་འདྲ་ཆ་བཞག་ན། ཡུ་ཁུ་རེན་གྱི་ས་ཆ་ཁི་རི་མི་ཡ་འདྲ་དང་། དེ་བཞིན་གྱི་ནི་ཀྱི་དོན་བཱ་སི་ཟེར་ཡ་འདི་གི་ཁུལ་ནས་སྔོན་མ་བཙན་བཟུང་བྱས་པའི་གི་ལུ་ཧན་སི་ཀི་ལུང་ཡ་འདྲ་དང་། ད་དེ་འདྲའི་ཚུལ་དུ་ཡོད་པའི་གི་གནས་ཚུལ་ཐོན་བསྡད་ཀྱི་མི་འདུག་དེ་ཡིན་ཙམ་པ་ད་ཚོ་སྤྱི་ཡོངས་བསྡོམས་པ་ཡིན་ན་ད་བརྒྱ་ཆ་19་དང་20དེ་འདྲའི་ཡིན་པ་ཤེས་ནི་རེད། ཨ་ནི་ར་ཤི་ཡ་དེ་ཡུ་ཁུ་རེན་ནང་ལོགས་ནས་2022ལོ་ལ་ཞབས་ཏུ་བཙན་འཛུལ་བྱས་ནས་བཟུང་། དེ་ཡིན་ཙམ་པ་2022ནས་བཙན་འཛུལ་བྱས་ནས་ད་ལྟ་བར་དུ་ལ་ཡིན་ན་ས་ཆ་ད་སྔོན་མ་དང་བསྡུར་བ་ཡིན་ན་དེ་ཙམ་གྱིས་བཙན་བཟུང་བྱེད་ཐུབ་མེད་པ། དཔེར་ན་2014ལོ་ལ་ཡིན་ན་ཁི་རི་མི་ཡ་ཟེར་རྒྱུ་དེ་ཡོངས་སུ་བཙན་བཟུང་བྱས་པའི་དེ་འདྲ་གི་གནས་ཚུལ་ཐོན་ནི་ལ་མ་རེད། དེ་ཡིན་ཙམ་པ་ད་དེ་འདྲ་གི་ས་ཆ་ཁོ་རང་ཚོ་གིས་བཙན་བཟུང་བྱེད་ཐུབ་མེད་པའི་གང་ལྟར་གནས་ཚུལ་འདྲ་ཅིག་ཐོན་བསྡད་པ་དེ་འདྲ་ཅིག་རེད་ནི་ལ་རེད། ཡིན་པ་ཡིན་ན་ད་ཡུ་ཁུ་རེན་གྱི་ལྷོ་དང་ཨ་ནི་ཤར་ཕྱོགས་ངོས་ཀྱི་དེ་ཚོ་ནས་ར་ཤི་ཡ་གི་ད་ས་ཆ་མང་པོ། ཕྱི་ལོ་2022ལ་བཙན་འཛུལ་བྱས་ནས་བཟུང་བཟུང་སོང་བའི་གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཆགས་བསྡད་པ་ཟེར་གི་རེད་པ་དེ་འདྲ་རེད། དེ་འདྲ་ཡིན་དུས་ཙམ་པ་ད་ས་ཆ་དེ་འདྲ་གི་ཐོག་ནས་བཤད་ཡོང་དུས་ཨ་ནི། ད་ལོ་ཕྱི་ལོ་2026ལོར་ཉེ་ཆར་རང་ལ་ད་གནས་ཚུལ་སྤེལ་བ་ལྟ་བ་ཡིན་ན་ཡུ་ཁུ་རེན་གྱི་ད་ཕྱི་ལོ་2026འགོ་བཙུགས་ནས་བཟུང་དེ་སྔོན་ཁོ་རང་ཚོ་གི་ད་ཕལ་ཆེར་ཕྱི་ཟླ་7པ་ནས་ཡིན་ས་ཞིག་དེ་འདྲའི་སྐབས་སུ་ལས་དེ་དང་འབྲེལ་བའི་གི་བརྙན་ཐུང་འདྲ་ཞིག་བཏོན་པ་དེ་འདྲ་རེད། དེ་ནང་ལོགས་ལ་བཤད་པ་ལྟ་བ་ཡིན་ན་ཁོ་རང་ཚོ་གི་ད་ཟླ་བ་དེ་ཚོ་ནང་ལོགས་ལ་ཨ་ནི་ཡུ་ཁུ་རེན་གྱི་ས་ཆ་དེ་སྔོན་ར་ཤི་ཡ་གིས་བཙན་བཟུང་བྱས་སོང་བ། དེ་ནས་ཡུ་ཁུ་རེན་གྱི་དམག་དཔུང་ཚུར་ལེན་ཐུབ་ཡོད་པ་དེ་ཁྱོན་བསྡོམས་པ་ཡིན་ན་སྤྱི་ལེ་གྲུ་བཞི་མ་དེ་འདྲའི་700ཙམ་ཅིག་ཚུར་ལེན་ཐུབ་ཡོད་པའི་དེ་འདྲ་གི་གནས་ཚུལ་རེད་ནི་རེད། དེ་ཡིན་ཙམ་པ་ད་ས་ཆ་གི་ཐོག་ནས་ཁོ་རང་ཚོ་དེ་སྔོན་ཕར་ཤོར་སོང་བ་དེ་ཚུར་དེ་ཙམ་ཅིག་ལེན་ཐུབ་དུས་ས་ཆ་གི་ཐོག་ནས་ཁོ་རང་ཚོ་གི་དམག་དཔུང་དེ་ད་དམག་དངོས་སུ་རྒྱབ་ས་གི་ཐོག་ནས་ཡིན་ན་ཕར་འདུལ་ཤུགས་བྱེད་ཐུབ་ཡོད་པའི་གི་གནས་ཚུལ་ཐོན་བསྡད་པ་ཟེར་གི་རེད་པ། གང་ལྟར་དེ་འདྲ་ཅིག་ཡིན་པ་ཤེས་ནི་རེད། དེ་ནས་ར་ཤི་ཡ་གི་ཕྱོགས་ནས་ཡིན་ན་ད་ཁོ་རང་ཚོ་གི་ས་ཆ་གསར་པ་བཟུང་ཚུལ་དེ་འདྲ་བཤད་གི་ཡོད་པ་གི་གནས་ཚུལ་རེད་དེ། ཡིན་པ་ཡིན་ནའི་ད་སྤྱི་ཡོངས་ནས་བལྟ་བ་ཡིན་ན་ཨ་ནི་ཡུ་ཁུ་རེན་གྱི་ད་ལྷག་པར་དུ་ཕྱི་ལོ་2026ལོར་ཁོ་རང་ཚོ་གི་ད་ས་ཆ་གང་ཚང་དེ་སྔོན་ཤོར་སོང་བ་ཚུར་ད་བླངས་ཐུབ་ཡོད་པ་ཟེར་གི་རེད་པ། གང་ལྟར་དེ་འདྲ་གི་གནས་ཚུལ་ཐོག་ནས་བལྟ་བ་ཡིན་ན་ས་ཆ་གི་ཐོག་ནས་ད་ཁོ་རང་ཚོ་ལ་གང་ཚང་ཅིག་རྒྱལ་ཁ་ཐོབ་ཀྱིན་ཡོད་པའི་གི་གནས་ཚུལ་ཟེར་གི་རེད་པ། དེ་འདྲ་ཅིག་ཡིན་པ་ཤེས་ནི་རེད། དེ་དང་མཉམ་དུ་ད་དམག་འཁྲུག་གི་ཁྲོད་ནས་མི་སེར་ཧ་ལས་པ་མང་པོ་ཤི་རྨས་གཏོང་རྒྱུ་རེད་དེ། ཡིན་པ་ཡིན་ད་གཙོ་བོ་དེ་དམག་མི་རང་ཡིན་དུས་དམག་མི་རང་གི་ཐོག་ནས་བཤད་ཡོང་དུས་ཁོ་གཉིས་བར་ལ་ཧེ་བག་ཧ་ཅང་གི་ཆེན་པོ་ཡོད་བསྡད་པ། དཔེར་ན་ར་ཤི་ཡ་དང་ཡུ་ཁུ་རེན་གཉིས་ཀྱི་དམག་མི་ཤི་རྨས་གཏོང་རྒྱུ་ཐོག་ནས་བཤད་པ་ཡིན་ན། ཨ་ནི་ར་ཤི་ཡ་གི་ཤི་རྨས་གཏོང་རྒྱུ་གི་དམག་མི་དེ་ཚོ་ཡིན་ན་ཡུ་ཁུ་རེན་གྱི་ཤི་རྨས་གཏོང་རྒྱུ་དེ་ལས་ཀྱང་ལྡབ་གཅིག་ཙམ་གྱི་མང་བ་ཡོད་ཚུལ་གྱི་གང་ལྟར་དེ་འདྲ་བཤད་བསྡད་པའི་གི་གནས་ཚུལ་ཐོན་བསྡད་ལ་རེད། དེ་ཁུངས་ཡོད་ཀྱི་གནས་ཚུལ་ལ་བལྟ་བ་ཡིན་ན་ར་ཤི་ཡ་དང་ཡུ་ཁུ་རེན་གཉིས་དམག་འཁྲུག་ཁྲོད་ནས་ར་ཤི་ཡ་གི་དམག་མི་བསད་རྒྱུ་དེ་འདྲ་ཡིན་ན་ཕལ་ཆེར་ད་འབུམ་2ལྷག་ཙམ་བསད་པའི་གི་དེ་འདྲ་གི་གནས་ཚུལ་བཤད་བསྡད་པ་དེ་འདྲ་ཅིག་ཆགས་ནི་ལ་རེད། འབུམ་2ལྷག་ཙམ་བསད་པའི་གི་གནས་ཚུལ། དེ་ནི་རྨས་སྐྱོན་གཏོང་རྒྱུ་དེ་དེ་ལས་མང་ན་མ་ཅིག་མང་ཉུང་ཡག་གི་དེ་ཁྱོན་བསྡོམས་པ་ཡིན་ན་ད་ཤི་རྨས་གཏོང་རྒྱུ་དེ་ད་ཕལ་ཆེར་འབུམ་5ཙམ་ཡིན་པ་ཞིག་བཤད་བསྡད་པ་ཟེར་གི་རེད་པ། གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་ལ་རེད། ཡིན་པ་ཡིན་ན་ད་ཡུ་ཁུ་རེན་ཆ་མཚོན་པ་ཡིན་ན་ཡུ་ཁུ་རེན་གྱི་དམག་མི་བསད་རྒྱུ་དེ་འབུམ་1ཙམ་སྒང་ལ་བཤད་བསྡད་ཀྱི་ཡོད་རེད། དེ་དང་མཉམ་དུ་ལས་རྨས་རྒྱུ་དེ་ཚོ་ཡིན་ན་དེ་ཙམ་ཅིག་དེ་ལོ་དེ་ཙམ་པ་ཁོ་གཉིས་བར་ལ་ལྡབ་གཅིག་ཙམ་གྱི་རང་བཞིན་གྱི་ཁྱད་པར་ཡོད་བསྡད་པ་ཟེར་གི་རེད་པ། དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་པ་དེ་འདྲ་ཅིག་རེད། དེ་དང་མཉམ་དུ་ལྷག་པར་དུ་དམིགས་བསལ་གཅིག་ག་རེ་རེད་ཟེར་ཙམ་པ་ཨ་ནི་ར་ཤི་ཡ་དང་ཡུ་ཁུ་རེན་གཉིས་དམག་འཁྲུག་ཁྲོད་ནས་དམག་མི་དེ་འདྲ་ཤི་རྨས་གཏོང་རྒྱུ་དང་འབྲེལ། ར་ཤི་ཡ་གི་ཧ་ཅང་གི་གནད་འགག་ཆེ་བའི་གི་དམག་དཔོན་ཆེན་པོ་མང་པོ་ཅིག་ཨ་ནི་ཡུ་ཁུ་རེན་གྱིས་ད་ཅི་ཟེར་གི་རེད་པ་ཅིག་ལྐོག་གསོད་གཏོང་རྒྱུ་ཟེར་ན་མི་འདུག་གང་ལྟར་དེ་འདྲ་གི་གནས་ཚུལ་བྱུང་བསྡད་ལེ་རེད། དེ་ཡིན་ཙམ་པ་དེ་ཚོ་གི་ཆ་ནས་བཤད་པ་ཡིན་ན་ ཨ་ནི་ཡུ་ཁུ་རེན་དང་ར་ཤི་ཡ་གཉིས་བསྡུར་བ་ཡིན་ན་དམག་མི་དམག་དཔོན་གྱི་ཆ་ནས་ཨ་ནི་དེ་འདྲ་གི་ཐོག་ནས་ཁོང་ཚོ་གི་རང་བཞིན་གྱི་དམིགས་བསལ་གྱི་ད་ར་ཤི་ཡ་གི་དམག་དཔོན་ཆེན་པོ་དེ་འདྲ་བསད་ཡ་དེ་མང་བ་ཡོད་པ། དེ་འདྲ་ཅིག་རེད་འདུག་དུས་ཡུ་ཁུ་རེན་གྱི་དམག་དཔོན་ཆེན་པོ་བསད་རྒྱུ་ཟེར་ཡ་དེ་འདྲ་དཔེ་མི་སྲིད་ཀྱི་དཀོན་པོ་རང་བཞིན་ཆགས་བསྡད་པའི་གི་དེ་འདྲ་གི་ཐོག་ནས་ཡིན་ན་ཧ་ལས་པ་གི་དམག་མི་སྤྱིར་བཏང་གི་དམག་མི་ཞིག་བསད་པ་ཙམ་མ་ཡིན་པར་དམག་དཔོན་ཆེན་པོ་དེ་འདྲ་བསད་ཡོང་དུས། ད་ཧ་ལས་པ་གི་ཡུ་ཁུ་རེན་ཆ་མཚོན་ན་རྒྱལ་ཁ་ཆེན་པོ་ཞིག་རང་བཞིན་ཆགས་བསྡད་ཀྱི་ཟེར་གི་རེད། གང་ལྟར་དེ་འདྲ་གི་གནས་ཚུལ་རེད་ནི་རེད། ད་ལྟ་དང་མཉམ་དུ་གཞན་པ་གནད་འགག་ཆེ་ཤོས་གཅིག་ག་རེ་ཟེར་ན་གནད་འགག་ཆེ་ཤོས་གཅིག་ད་2014ལོ་ལ་ར་ཤི་ཡ་གིས་བཙན་བཟུང་བྱས་པའི་གི་ཡུ་ཁུ་རེན་གྱི་ས་ཆ་ཁི་རི་མི་ཡ་ཟེར་ཡ་དེ་རེད་ད། ད་འདི་འདྲ་ཡིན་ན་ར་ཤི་ཡ་ལ་ཆ་མཚོན་པ་ཡིན་ན་ཁོ་རང་ཚོ་གི་ནོར་བུ་ལྟ་བུ་གི་ས་ཆ་གཅིག་ལ་ངོས་འཛིན་བྱས་བསྡད་པའི་གི་སྔོན་མ་པུ་ཏིན་སྐད་ཆ་བཤད་པའི་ནང་ལོགས་ནས་ཚིག་དེ་འདྲ་བེད་སྤྱོད་གཏོང་ཡོད་པའི་གི་གནས་ཚུལ་རེད་ནི་རེད། ཁོ་རང་ཚོ་གི་ནོར་བུ་ལྟ་བུ་གི་ས་ཆ་ཡིན་ཟེར་ཡ་ཅིག་ག་རེ་བྱས་ནས་རེད་ཟེར་དུས་ཙམ་པ་ད་ཁི་རི་མི་ཡ་ཟེར་རྒྱུ་དེ་འདྲ་ཡིན་ན་གཅིག་ནས་མཚོ་ལམ་གི་ཐོག་ནས་ཚོང་རྒྱག་ས་གི་གྲུ་གཟིངས་ཀྱི་ལྟེ་གནས། ད་ཧ་ལས་པ་གི་གནད་འགག་ཆེན་པོ་གཅིག་རེད་དེ་བ། དེ་བཞིན་གྱི་ཡུ་ཁུ་རེན་གྱི་ས་ཆ་ཨ་མ་ནང་ལོགས་ལ་ཡར་འཛུལ་དགོས་ཡོད་ན། ད་དེ་གི་རྒྱ་སྒོ་ནང་མ་སོང་ན་གཙོ་བོ་གཅིག་དེ་མར་ལྷོ་ཕྱོགས་ངོས་ནས་ཡར་འཛུལ་ས་གི་ད་དེ་འདྲའི་གི་མཐོ་རྒྱུགས་རང་བཞིན་ལྡན་པའི་གི་ས་ཆ་ཧ་ལས་པ་གི་བཙན་པོ། དེ་བཞིན་གྱི་ས་ཆ་འདི་ནང་ལོགས་ཡིན་ན་དམིགས་བསལ་གྱི་རང་བྱུང་གི་ད་གཏེར་ཁ་དེ་ཚོ་ཡིན་ན་དཔེ་མི་སྲིད་ཀྱི་ཕྱུག་པོ་ཡོད་པ་ཟེར་ནས་དེ་འདྲ་བཤད་བསྡད་ཀྱི་འདུག་བ། དེ་བཞིན་གྱི་ནི་ཀྱི་ར་ཤི་ཡ་ནས་ཚུར་ཐད་ཀར་ཡོང་དགོས་ཡིན་ན་ཁོ་རང་ཚོ་གི་ཟམ་ཆེན་དེ་བརྒྱུད་ནས་ཚུར་ཐད་ཀར་ཁི་རི་མི་ཡ་ནང་ལོགས་ལ་ད་དམིགས་བསལ་གྱི་དམག་གི་གོ་མཚོན་དང་ག་རེ་ཡིན་ན་དེ་ཚོ་འདྲེན་འཇོག་བྱེད་ས་གི་ད་ཧ་ལས་པ་གི་ས་ཆ་གནད་འགག་ཆེན་པོ་ཅིག་ཆགས་བསྡད་དུས། ཆགས་པ་ནང་བཞིན་གྱི་ར་ཤི་ཡ་གི་ཡིན་ན་ཨ་ནི་ས་ཆ་དེ་དཔེ་མི་སྲིད་ཀྱི་བཙན་ས་ཅིག་ལ་ད་བཟོ་སྐྲུན་བྱས་ནས། མཚོན་ཆ་ཧ་ལས་པ་གི་ཡག་པོ་སྔོན་ཐོན་ཅན་དེ་འདྲ་འཇོག་རྒྱུ་དང་། དེ་ནས་རྦད་དེ་ཁོ་རང་ས་ཆ་འདི་ར་བ་བསྐོར་རྒྱུ། ད་ཧ་ལས་པ་བྱས་ཡོད་པའི་གི་དེ་འདྲ་གི་གནས་ཚུལ་ཐོན་དེ་རེད། དེ་ཡིན་དུས་ཙམ་པ། དམག་འཐབ་དང་འབྲེལ་བའི་གི་ཆེད་མཁས་པ་དེ་འདྲ་military expert ལབ་ཡ་དེ་ཚོ་གི་ད་སྔོན་མ་སྐད་ཆ་ག་རེ་ལབ་ཡོད་ཟེར་ཙམ་པ་ཡུ་ཁུ་རེན་གི་ཤར་དུ་ཁི་རི་མི་ཡ་ཟེར་འདི་བཟུང་དགོས་ཡོད་ན། ཧ་ལས་པ་གི་ཚེ་སྲོག་མང་པོ་འགྲོ་སོང་གཏོང་ན་རེད་མ་གཏོགས་པའི་གི་དེ་ལ་རྩ་བ་ཉིད་ནས་མི་ཁེལ་རྒྱུ་ཟེར་ཡ་གི་དེ་འདྲ་གི་སྐད་ཆ་བཤད་ཡོད་པའི་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་ལ་རེད། ཡིན་པ་ཡིན་ནའི་ཁོ་རང་ཚོ་སྐད་ཆ་དེ་འདྲ་བཤད་ཡོད་པ་ཡིན་ན་ཀྱང་ཨ་ནི་དོན་དངོས་ཀྱི་ཐོག་ལས་སྐད་ཆ་འདི་ཅི་ཟེར་གི་རེད་གོ་ཅིག་དངོས་ཡོད་གནས་སྟངས་དང་རྩ་བ་ཉིད་ནས་མ་མཐུན་པའི་གི་ཆགས་སོང་བ་དེ་འདྲ་ཅིག་རེད་འདུག་རེད། དེ་ཆགས་སོང་བ་དེ་ཡུ་ཁུ་རེན་དང་ར་ཤི་ཡ་གཉིས་ཀྱི་དམག་འཁྲུག་ཁྲོད་ནས་ཡུ་ཁུ་རེན་གྱི་དེང་རབས་ཀྱི་བཟོས་པའི་གི་ཨ་ནི་ད་མཚོན་ཆ་དེ་འདྲ་མང་པོ་ལྷག་པར་དུ་འཕུར་གྲུ་དེ་འདྲ་བཟོས་ནས་ཁི་རི་མི་ཡ་ནང་ལོགས་ལ་གནམ་གྱི་ཐོག་ནས་དྲག་རྒོལ་དང་མཚོ་གི་ཐོག་ནས་དྲག་རྒོལ་བྱེད་ཀྱི་འཕུར་གྲུ་དེ་འདྲ་བཟོས་ནས་དྲག་རྒོལ་མུ་མཐུད་ནས་མུ་མཐུད་ནས་འདི་གི་ཐོག་ལ་ཅིག་བྱས་ཡོང་དུས་ནུས་ཤུགས་དང་ལྟེ་གནས་ཀྱི་དེ་འདྲ་གི་ཐོག་ལ་ད་དེ་སྔོན་བྱུང་མ་མྱོང་བ་གི་ཁི་རི་མི་ཡ་ནང་ལོགས་ལ་ཉམས་ཉེན་ཆེན་པོ་ཅིག་དང་ཤུགས་རྐྱེན་ཆེན་པོ་ཅིག་རེད། གཏོར་རྒོལ་ངན་པ་ཅིག་བཏང་ནས་དེ་ར་ཤི་ཡ་གི་མཚོན་ཆ་གི་ལྟེ་གནས་གལ་ཆེ་ཕལ་ཆེ་བ་གཏོར་ཚར་བ་མ་ཟད། དེ་ནས་ཁོ་རང་ཚོ་གི་ནུས་ཤུགས་ཀྱི་ལྟེ་གནས་ཕལ་ཆེ་བ་གཏོར་ཚར་ནས། དེ་ནས་ཁི་རི་མི་ཡ་ནང་ལོགས་ལ་ཡིན་ན་ད་ར་ཤི་ཡ་དང་ཡུ་ཁུ་རེན་གཉིས་དམག་འཁྲུག་ཁྲོད་ནས་ར་ཤི་ཡ་ལ་ནུས་ཤུགས་དཀའ་ངལ་འཕྲད་ས་གི་ཆེས་ཐོག་མ་ཡིན་པ་མ་ཟད། ཨ་ནི་རྒྱ་མ་ནི་གི་ས་ཁུལ་ནང་ལོགས་ལ་ཡིན་ན་ཛ་དྲག་གི་བཀའ་རྒྱ་ཕོག་དགོས་ཡོད་པའི་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་པ་དེ་འདྲ་ཅིག་རེད་ནི་རེད། དེ་ཡིན་ཙམ་པ་ད་དེ་རིང་རང་གནས་ཚུལ་ཐོན་པ་ལ་ལྟ་བ་ཡིན་ན་ཕྱི་ཟླ་8པའི་གི་ཚེས་པ་17ནས་22གི་བར་དུ་ལ་ཡུ་ཁུ་རེན་གྱི་ཨ་ནི་དཔུང་འཇུག་ཆེན་པོ་ཁི་རི་མི་ཡ་ནང་ལ་བྱས་ནས་འདི་གི་ནང་ལོགས་ནས་ཁོ་རང་ཚོ་གི་ནུས་ཤུགས་ལྟེ་གནས་ལྷག་མ་27ཙམ་གཏོར་ཡོད་པའི་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་རེད་འདུག་དེ་དང་མཉམ་དུ་ལྷག་པར་དུ་ཕྱི་ལོ་2026ནང་ལོགས་ལ་ཡུ་ཁུ་རེན་གྱི་ཁི་རི་མི་ཡ་ནང་ལོགས་དཔུང་འཇུག་དེ་སྔར་དང་མ་འདྲ་བ་གི་དམིགས་བསལ་གྱི་བྱེད་ཡ་འགོ་བཙུགས་རེད། དཔུང་འཇུག་འདི་གི་མིང་ལ་ཡོངས་གྲགས་ཐོག་ནས་བཤད་བསྡད་དེ་Crimean Switch Off ལབ་ནས་ད་ཁི་རི་མི་ཡ་ཟེར་རྒྱུ་དེ་ར་ཤི་ཡ་གི་གོ་མཚོན་དང་དེ་ཚོ་མེད་པ་བཟོ་རྒྱུ་དང་ཁོ་རང་ཚོ་གི་དམག་མི་དང་དེ་ཚོ་ཡོངས་སུ་ཡོངས་སུ་མེད་པ་བཟོ་རྒྱུ་ཁོ་རང་ཚོ་གི་ཚུར་ལེན་རྒྱུ་གི་དམག་གི་དཔུང་འཇུག་ཆེན་མོ་ཅིག་འགོ་བཙུགས་ཡོད་པ་ཟེར་གི་རེད་པ། དེ་འདྲ་རེད། དེ་ཡིན་ཙམ་པ་ད་འདི་གི་ཅི་ཟེར་གི་རེད་གོ་ཅིག་བརྒྱུད་རིམ་ནང་ལོགས་ནས་ཆོས་སྡོང་བའི་གི་ཁི་རི་མི་ཡ་ནང་ལོགས་ནས་ནུས་ཤུགས་ཀྱི་ལྟེ་གནས་གཏོར་རྒྱུ་དེ་ཆེ་ཆུང་ད་ཆེ་འབྲིང་ཆུང་གསུམ་དེ་འདྲ་གཏོར་རྒྱུ་དེ་267ཙམ་གཏོར་ཡོད་པའི་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་བཤད་གི་འདུག་དེ་ཡིན་པའི་གི་རྒྱུ་མཚན་ལ་བརྟེན་ནས་ཁི་རི་མི་ཡ་ནང་ལོགས་ལ་ར་ཤི་ཡ་གི་ནུས་ཤུགས་ཀྱི་དཀའ་ངལ་ཆེས་ཐོག་མ་དང་ཛ་དྲག་ཆེ་ཤོས་དེ་ཐོན་བསྡད་པའི་གི་དེ་འདྲ་གི་གནས་ཚུལ་རེད་ནི་ལ་རེད། དེ་ཡིན་ཙམ་པ་དེ་གི་ཐོག་ནས་བཤད་ཡོང་དུས་ཨ་ནི་ད་ཁི་རི་མི་ཡ་ནང་ལོགས་ལ་ད་དམག་དོན་དང་འབྲེལ་བའི་མཁས་པ་དེ་ཚོ་བཤད་བསྡད་པ་གི་གནད་དོན་དེ་རྩ་བ་ཉིད་ནས་མ་ཆགས་པ། དེ་འདྲའི་གི་ཚེ་སྲོག་མང་པོ་གཏོང་མ་དགོས་པ་དེང་རབས་ཀྱི་འཕྲུལ་ཆས་དེ་འདྲ་བེད་སྤྱོད་གཏོང་ནས་ཨ་ནི་ཁི་རི་མི་ཡ་ནང་ལོགས་ཧ་ལས་པ་གི་ཤུགས་རྐྱེན་ཆེན་པོ་གཏོར་རྒོལ་ཚབས་ཆེན་གཏོང་རྒྱུ་གི་དེ་འདྲ་གི་གནས་ཚུལ་ཐོན། ད་ད་ལྟ་ཡིན་ནམ་ཁི་རི་མི་ཡ་དེ་ར་ཤི་ཡ་གི་བཙན་བཟུང་བྱས་ཟིན་པ་འདི་ནང་ལོགས་ནས་ར་ཤི་ཡར་ཆ་མཚོན་པ་ཡིན་ན་དཀའ་ངལ་ཆེ་ཤོས་ཀྱི་འཕྲད་བཞིན་པ་ཟེར་གི་རེད་བ། གང་ལྟར་དེ་འདྲ་བཟོས་ཡོད་པའི་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་པ་དེ་འདྲ་ཅིག་རེད་འདུག་དེ་ཡིན་ཙམ་པ་ད་དེ་ཚོ་ཡིན་ན་ཨ་ནི་ཅིག་དམིགས་བསལ་གྱི་ཡུ་ཁུ་རེན་གྱི་དམག་གི་མཐོ་རྒྱུགས་དང་དེ་འདྲ་གི་རེད། དེང་རབས་ཀྱི་འཕྲུལ་ཆས་འདི་ཚོ་ལ་བརྟེན་ནས་ གཙོ་བོ་གཅིག་ཡིན་བསྡད་པ་རེད་མ་གཏོགས་པའི་གི་དམག་མི་རང་གི་དཔུང་འཇུག་གི་ཐོག་ནས་རྩ་བ་ཉིད་ནས་མ་ཡིན་པ། དེ་ཡིན་དུས་ཙམ་པ་འདི་ཚོ་དེ་དམག་གི་མཐོ་རྒྱུགས་ལ་རང་བཞིན་གྱི་ཨ་ནི་ཅིག་ཁྱད་པར་ཆེན་པོ་ཅིག་གི་ཐོག་ནས་ཡོང་བསྡད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་ཅིག་ཡིན་བསྡད་པའི་གནས་ཚུལ་ཡིན་དུས། ད་ད་ལྟ་མཁས་པ་མང་པོ་བཤད་རྒྱུ་ཅི་བཤད་ཡོད་ཟེར་ན། ད་ད་ལྟ་གི་གནས་ཚུལ་འདི་ལ་བལྟ་ན་ཨ་ནི་གནས་སྟངས་འདི་འདྲ་གི་འོག་ནས་དམག་གི་མཐོ་རྒྱུགས་འདི་འདྲ་གི་འོག་ནས་ཡུ་ཁུ་རེན་གྱི་ཨ་ནི་ཁོ་རང་ཚོ་གི་2014་ལོ་ཤོར་སོང་བའི་གི་ཁ་རི་མི་ཡ་ཟེར་ཡ་འདི་ཅིག་བྱས་ན་ཚུར་ལེན་ཐུབ་སྲིད་པའི་གི་དེ་འདྲ་གི་གནས་ཚུལ་ཐོན་ནས། ད་དེ་ཅིག་ལེན་ཐུབ་སོང་ལ་ཟེར་ས་ཐུག་གི་ཡིན་ན། ད་དེ་ར་ཤི་ཡ་ལ་ད་ཕམ་ཁ་ཆེ་ཤོས་ནང་ནས་ཆེ་ཤོས་དང་ཡུ་ཁུ་རེན་ལ་རྒྱལ་ཁ་ཆེ་ཤོས་ཆེ་ཤོས་ཀྱི་གནད་དོན་ཆགས་རྒྱུ་གི་འདིའི་གི་ཁོ་གཉིས་བར་གྱི་དམག་འཁྲུག་འདི་མཇུག་བསྡུ་རྒྱུ་ལ་ཨ་ནི་རང་བཞིན་གྱི་གནད་དོན་ཆེན་པོ་ཅིག་ཆགས་རྒྱུ་ཟེར་ནས་དེ་འདྲ་གི་གླེང་གི་ཡོད་བསྡད་པ་དེ་འདྲ་ཅིག་ཆགས་བསྡད་པ་རེད་འདུག་དེ་བཞིན་གྱི་ཡུ་ཁུ་རེན་གྱི་ཡིན་ན་ཨ་ནི་དམིགས་ཡུལ་དེ་ད་ག་རང་ད་ཁོ་རང་ཚོ་གི་ཁ་རི་མི་ཡ་ཟེར་གྱི་དེ་ཚུར་ལེན་རྒྱུ་ལ་སྔར་ལས་ཀྱང་ཨ་ནི་ཅིག་ཆི་ཟེར་གི་རེད་གོ་ཅིག་དམིགས་བསལ་གྱི་ནུས་ཤུགས་ཇེ་ཆེ་འདོན་གི་ཡོད་པ་ཟེར་གི་རེད་པ། དེ་འདྲ་གི་གནས་ཚུལ་ཐོན་ནས། ད་ད་ལྟ་སྤྱི་ཡོངས་ནས་ལྟ་བ་ཡིན་ན་ཨ་ནི་ཅིག་ར་ཤི་ཡ་གི་ཁ་རི་མི་ཡ་ནང་ལ་ཡོད་པའི་གི་ནུས་ཤུགས་ལྟེ་གནས་ཙམ་མ་རེད། ར་ཤི་ཡ་གི་སྤྱི་ཡོངས་ཀྱི་ནུས་ཤུགས་ལྟེ་གནས་གྲགས་ཆེ་བ་ཕལ་ཆེར་ལ་བྲག་འགོ་མ་ཕོ་བ་ཟེར་ཕལ་ཆེར་ཡོད་མ་རེད་ཟེར་ན་མི་འགྲིག་གི་མེད་བསྡད་པ། དེ་ཡིན་པའི་གི་རྒྱུ་མཚན་བརྟེན་ནས་ད་ལྟ་སྤྱི་ཡོངས་ཀྱི་ར་ཤི་ཡ་གི་ནུས་ཤུགས་ཀྱི་ད་བརྒྱ་ཆ་ནས་བཤད་ན་བརྒྱ་ཆ་ཕལ་ཆེར་50་ལྷག་ཙམ་ཅིག་ཨ་ནི་ཁོ་རང་ཚོ་ལ་ད་ཤུགས་རྐྱེན་སྤྲད་ཟིན་པ། ཡང་ན་གཏོར་རྒོལ་གཏོང་ཟིན་པ་དེ་འདྲ་བཤད་བསྡད་ཡོད། ད་དེ་གཏོང་འོང་དུས་ཙམ་པ་དེ་ནི་རྒྱ་ནག་ལ་སྔར་དང་མ་འདྲ་བ་གི་ད་ནུས་ཤུགས་དཀའ་ངལ་དྲག་མོ་ཅིག་འཕྲད་ནས། དེ་ནི་སྣུམ་དང་དེ་འདྲ་གི་རིགས་ཡིན་ན་རྒྱལ་ཁབ་གཞན་པ་དེ་ཚོ་ནས་རྦད་དེ་ནང་འདྲེན་བྱེད་དགོས་རྒྱུ་གི་ད་སྔོན་མ་དེ་འདྲ་ཐུག་གི་མེད་ན་ཀྱང་ད་ད་ལྟ་གནས་སྟངས་དེ་འདྲ་ཐུག་རྒྱུ་དཀའ་ངལ་ཧ་ཅང་ཆེན་པོ་འཕྲད་ཡིན་པའི་གི་གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཟེར་གི་རེད་བ། དེ་འདྲ་ཅིག་རེད་ནི་རེད། དེ་དེ་ཙམ་མ་ཟད་པའི་གི་ཨ་ནི་ར་ཤི་ཡ་གི་ད་དམིགས་བསལ་གྱི་ཁེ་ལས་ཁང་ཆེན་པོ་འདི་ཚོ་ཡིན་ན་ད་ཡུ་ཁུ་རེན་གྱི་དམིགས་གཏད་བྱས་ནས་ད་ཧ་ལས་པ་གི་གཏོར་རྒོལ་ཚབས་ཆེན་གཏོང་བའི་གི་དེ་འདྲ་གི་གནས་ཚུལ་འདི་ཚོ་ཐད་ཀར་ར་ཤི་ཡ་གི་དམག་གི་དཔུང་སྟོབས་དང་དེ་བཞིན་གྱི་དཔལ་འབྱོར་དེ་ཚོ་ལ་འབྲེལ་བ་ཆགས་ཡོང་དུས་འདི་ཚོ་ལ་ཤུགས་རྐྱེན་སྤྲད་ཐུབ་རྒྱུ་གི་ཨ་ནི་ཁོ་རང་ཚོ་གི་ལྟེ་གནས་དེ་ཚོ་གཏོར་རྒོལ་གཏོང་སོང་བ་ཡིན་ན་ཁོ་རང་ཚོ་ལ་རང་བཞིན་གྱི་ནུས་པ་མེད་རྒྱུ་འགྲོ་རྒྱུ་དེ་གནད་དོན་གཅིག་ཆགས་འོང་དུས། ཨ་ནི་དེའི་གི་ཐོག་ནས་བཤད་པ་ཡིན་ན་རང་བཞིན་གྱི་ཧ་ཅང་གི་ཡུ་ཁུ་རེན་གྱི་ད་ཅིག་སྔར་དང་མ་འདྲ་བ་གི་གཏོར་རྒོལ་ཚབས་ཆེན་གཏོང་གི་ཐོག་ནས་འདི་ཚོ་སྤྱི་ཡོངས་ནས་ནུས་ཤུགས་ཐོག་ནས་ཡིན་ན་རེད། ཁེ་ལས་ཀྱི་ཐོག་ནས་ཡིན་ན་རེད། ཁེ་ལས་ཁང་འདི་རིགས་ཀྱི་ལྟེ་གནས་ད་འདི་ཚོ་སྤྱི་ཡོངས་ནས་ཨ་ནི་ཡུ་ཁུ་རེན་དེ་གི་ད་ཕར་གཏོར་རྒྱུ་གི་རྒྱལ་ཁབ་འདི་ཚོ་ཡིན་ན་རང་བཞིན་གྱི་ཐོབ་ཡིན་པ་ཟེར་གི་རེད་བ། དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་བཤད་བསྡད་པ་དེ་འདྲ་ཅིག་རེད་ནི་རེད། དེ་ནི་དེ་བཞིན་གྱི་ད་ཁ་རི་མི་ཡ་ནང་ལོགས་ཡོད་པའི་གི་གཙོ་བོ་དེ་ད་ཟམ་ཆེན་ཅིག་ཡོད་རེད་བ། ར་ཤི་ཡ་གི་སྐམ་ས་ནས་ཚུར་ཡོང་ས་གི་འདི་ལ་ད་འགའ་རེ་གི་ཁ་རི་མི་ཡན་བྷི་རི་ཇི་ལབ་ཡོད་རེད། ཡོངས་གྲགས་ཐོག་ནས་ཁེ་ཆི་བྷི་རི་ཇི་ལབ་འདུག་བ། སྤྱི་ལེ་བརྩིས་པ་ཡིན་ན་སྤྱི་ལེ་19་ཙམ་ཡོད་པའི་གི་ཟམ་ཆེན་ཅིག་ཡིན་པ་བཤད་ཡོད། ད་དེ་ལ་ཁོ་རང་ཚོ་ཐུག་ཐུག་ཐུག་དྲག་རྒོལ་ཆེན་པོ་ཞེ་པོ་ཅིག་བྱེད་ལེ་རེད། ད་དེ་ནང་ནས་ཕར་ཚུར་རླངས་འཁོར་འགྲོ་ས་ཙམ་མ་ཟད་པའི་གི་མེ་འཁོར་དེ་འདྲ་འགྲོ་ས་གི་ལྕགས་ལམ་ཡོད་པ་བཤད་གི་འདུག་བ། ད་དེ་ཚོ་ཡིན་ན་ཕལ་ཆེ་བ་ཅིག་གཏོར་རྒོལ་གཏོང་ཟིན་པ། ད་ད་ལྟ་དེ་ཚོ་ནང་ཚོ་ཅིག་དམག་མི་ཡིན་ན་རེད། གོ་མཚོན་ཡིན་ན་འདི་འདྲ་དབོར་འདྲེན་བྱེད་དགོས་ན་དབོར་འདྲེན་བྱེད་ཐུབ་དཀའ་བའི་གི་དཀའ་ངལ་ཆེན་པོ་ཡོད་བསྡད་པ། དེ་ནས་བྱེད་དགོས་ཡོད་ན་ཧ་ཅང་གི་འཇིགས་སྣང་ཆེན་པོ་དང་བྱེད་མི་ཕོད་ཡ་ད་གཏོར་རྒོལ་གཏོང་རྒྱུ་ད་གང་ལྟར་དེ་འདྲ་གི་དཀའ་ངལ་ཆེན་པོ་ཧ་ཅང་གི་འཕྲད་བཞིན་པ་ཟེར་གི་རེད་བ། གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་པ་དེ་འདྲ་ཅིག་རེད་འདུག་དེ་དང་མཉམ་དུ་ད་གཞན་པ་གཅིག་དེ་སི་ག་རེ་རེད་ཟེར་ན་ཡོངས་གྲགས་ཆེ་བའི་གི་མཚོ་ནག་པོ་ཟེར་ནས་ Black Sea ལབ་ཡ་འདི་གི་ཐོག་ནས་དམག་འཐབ་དེ་རེད། ད་འདི་གི་ཐོག་ནས་ཁོ་གཉིས་བར་དམག་འཁྲུག་ད་ཉེ་བའི་ཆར་ལ་ཡིན་ན་ཇེ་རྒྱས་སོང་ནས་ཕྱོགས་གཉིས་ཀ་ནས་ཨ་ནི་ཅིག་དམིགས་བསལ་གྱི་ཟས་རིགས་དང་དེ་འདྲའི་ཕར་ཚུར་ད་ཅིག་ཚོང་འབྲེལ་བྱེད་རྒྱུ་གི་ཐོག་ནས་དཀའ་ངལ་ཧ་ཅང་ཆེན་པོ་འཕྲད་ནས། དེ་འཕྲད་པའི་གི་རྒྱུ་མཚན་དེ་ནི་ཡུ་ཁུ་རེན་གྱི་ཡིན་ནམ་ཨ་ནི་དེ་འདྲ་གི་ཐོག་ལ་དྲག་རྒོལ་མི་བྱེད་རྒྱུ་ར་ཤི་ཡ་ལ་གྲོས་འཆར་བཏོན་པའི་གི་དེ་འདྲ་གི་གནས་ཚུལ་རེད། དེ་ཡིན་པ་ཡིན་ན་ར་ཤི་ཡ་གི་དེ་ཁས་ལེན་བྱེད་རོགས་མེད་པའི་གི་ཁས་ལེན་བྱས་མེད་པའི་གི་གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་རེད། ཡིན་པ་ཡིན་ནའི་མཚོ་ནག་པོ་ཟེར་གྱི་འདི་གི་ཐོག་ནས་སྤྱི་ཡོངས་ནས་བལྟ་བ་ཡིན་ན་ཨ་ནི་ར་ཤི་ཡ་ལ་ཧ་ཅང་གི་ཕམ་ཁ་ཆེན་པོ་ཅིག་བཟོས་ཡོད་པ། འདི་ཡུ་ཁུ་རེན་དུ་བསྡུར་བ་ཡིན་ན་ཁོ་རང་ཚོ་ལ་ཕམ་ཁ་ཆེ་བ་ཅིག་བཟོས་ཡོད་པའི་གི་གནས་ཚུལ། དཔེ་འདྲ་ཆ་བཞག་ན་ད་མཚོ་ནག་པོ་གི་ཐོག་ལ་ཡོད་པའི་གི་ར་ཤི་ཡ་གི་གྲུ་གཟིངས་མཚོ་འགྲུལ་ Shadow Fleet ཅེས་ཡོད། ད་དེའི་གི་ཆ་ཤས་འདྲ་ཡིན་ན་གསུམ་ཆ་གཅིག་ཙམ་ཅིག་སྔོན་མ་ཡོད་པ་དེ་མེད་པ་བཟོ་ཡག་གི་ད་གང་ལྟར་དེ་འདྲ་གི་གནས་ཚུལ་ཞིག་བྱུང་ཡོད་པ་མ་ཟད་པའི་གི་དམག་གི་གྲུ་ཆེན་མང་པོ་ཡིན་ན་ཕར་དེང་རབས་ཀྱི་སྔོན་ཐོན་ཆེ་བའི་གི་དམག་གི་གྲུ་ཆེན་དེ་འདྲ་རྦད་དེ་སྔོན་མ་ས་ཆ་ཁོ་རང་ཚོ་གི་ནང་ལྟ་བུ་ཡིན་པའི་གི་ཡོད་བསྡད་པ། གཏན་ཚུགས་བྱས་བསྡད་པ་དེ་ཚོ་ཕར་ཕྱིར་འཐེན་བྱེད་ཀྱི་ཡོད་པའི་གི་གནས་ཚུལ་ཐོན་བསྡད་པ། སྤྱི་ལེ་བརྒྱ་ཕྲག་མང་པོ་གི་ནང་ལོགས་ཕར་འཐེན་གྱི་ཡོད་པའི་གི་གནས་ཚུལ། དཔེ་འདྲ་ཆ་བཞག་ན་ཨ་ནི་ལོ་རྒྱུས་རང་བཞིན་ལྡན་པའི་གི་ཨ་ནི་ཁོ་རང་ཚོ་གི་དམག་གི་གྲུ་ཚུགས་ལྟེ་གནས་ཟེར་གི་རེད་པ། དེ་འདྲ་ཡིན་བསྡད་པ་དེ་སེ་བ་སི་ཊོ་པོལ་ལབ་ཡ་དེ་འདྲ་མི་འདུག་ད་དེ་ཚོ་ཡིན་ན་ལོ་རྒྱུས་རང་བཞིན་ལྡན་པའི་ཁོ་རང་ཚོ་གི་དམག་གི་གྲུ་ཆེན་དེ་འདྲ་གཏན་ཚུགས་བྱེད་ས་གི་ལྟེ་གནས་ཡིན་པ་བཤད་བསྡད་ཀྱི་འདུག་བ། དེ་ཡིན་དུས་ཙམ་པ་དེ་ཚོ་ཁུལ་ནས་ཡིན་ན་དམག་གི་གྲུ་གཟིངས་མང་པོ་ཅིག་ཕར་ཕྱི་ལ་བརྒྱ་ཕྲག་མང་པོ་ནང་ཕར་ཕྱིར་འཐེན་བྱེད་དགོས་ཀྱི་གནས་ཚུལ་ཐོན་བསྡད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་ཅིག་ཡིན་བསྡད་པའི་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་འདུག་དེ་ཡིན་ཙམ་པ་ད་དེ་ཚོ་གི་ཐོག་ནས་བཤད་པ་ཡིན་ན་ཨ་ནི་ར་ཤི་ཡ་གི་ཚོང་འབྲེལ་གྱི་གྲུ་གཟིངས་དེ་ཚོ་འགྲོ་མི་ཐུབ་ཡ་བཀག་སྡོམ་བྱེད་རྒྱུ་གཏོར་རྒོལ་གཏོང་རྒྱུ་ཧ་ཅང་གི་ཚད་མཐོན་པོ། དེ་བཞིན་གྱི་ཨ་ནི་དམག་གི་གྲུ་གཟིངས་དེ་ཚོ་ཡིན་ན་དེ་ནང་ལ་ཉེན་ཁ་ཡོད་པ་དེ་ཚོ་ཕར་ཕྱིར་འཐེན་བྱེད་དགོས་རྒྱུ་དེ་འདྲ་ཅིག་ཕྱིར་འཐེན་བྱས་སོང་ཡིན་ན་དེའི་ཙམ་གྱིས་ཡུ་ཁུ་རེན་གྱི་ཐོག་ལ་དྲག་རྒོལ་བྱེད་རྒྱུ་གི་ནུས་པ་དེ་མེད་པ་འགྲོ་རྒྱུ་གི་གནད་དོན་ཆགས་ཡོང་གི་ཡོད་རེད་བ། ད་གང་ལྟར་དེ་འདྲ་གི་ཐོག་ནས་རེད་ནི་རེད། མཚོ་ནག་པོ་གི་ཐོག་ནས་ཡུ་ཁུ་རེན་གྱི་ཐོག་ལ་གཏོར་རྒོལ་ཚབས་ཆེན་གཏོང་རྒྱུ་དེ་ཁོ་རང་ཚོ་གི་དམིགས་བསལ་གྱི་ད་གྲུ་ཚུགས་དེ་འདྲ་ལ་ཧ་ཅང་གི་དཀའ་ངལ་ཆེན་པོ་བཟོས་ཡོད་རེད་ཟེར་ན་བཟོས་ཡོད་པའི་གི་གནས་ཚུལ་རེད་ནི། ཡིན་པའི་ཡིན་ནས་སྤྱི་ཡོངས་ནས་བཤད་པ་ཡིན་ན་ཨ་ནི་ར་ཤི་ཡ་དེ་ལ་ཨ་ནི་ཅིག་མཚོ་ནག་པོ་གི་ཐོག་ནས་ཡིན་ན་ད་ཕར་ཕམ་པ་རྒྱབ་ཆེ་བ་དེ་ཡོད་བསྡད་པ་བཤད་བསྡད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་ཅིག་བཤད་བསྡད་འདུག་དཔེ་འདྲ་བཞག་ན་ངས་གོང་དུ་ཞུས་པ་ནང་བཞིན་གྱི་དེ་འདྲ་གི་གནས་ཚུལ་རེད་དེ་ཤག་ད་འོ་ན་ག་རེ་བྱས་ནས་འདི་འདྲ་ཅིག་རེད། ར་ཤི་ཡ་དང་ཡུ་ཁུ་རེན་གཉིས་ཀྱི་ས་ཆ་གི་རྒྱལ་ཁབ་ཀྱི་ས་ཁྱོན་གྱི་ཐོག་ནས་བཤད་པ་ཡིན་ན་གནམ་ས་ལྟ་བུ་ཁྱད་པར་རེད། དམག་གི་གྲངས་ཀ་གི་མང་ཉུང་གི་ཐོག་ནས་ཡིན་ན་རེད། མི་འབོར་མང་ཉུང་གི་ཐོག་ནས་ཡིན་ན་ད་ཧ་ལས་པ་གི་ཁྱད་པར་དྲང་མོ་རེད་འདི་ལ་རེད་དེ། ཡིན་པ་ཡིན་ནི་འདི་ལྟ་བུ་གི་ཨ་ནི་ཅིག་ར་ཤི་ཡ་གི་བརླག་མ་དགོས་ཡ་བརླག་མ་དགོས་པ་མ་ཟད་པའི་གི་ཐ་ན་བྱང་ཀོ་རི་ཡ་གི་ད་དམག་མི་དང་མཚོན་ཆ་གི་རོགས་པ་བྱེད། རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གི་བཀག་འགོག་སུད་སི་ནས་ཀྱི་རོགས་པ་བྱེད་རྒྱུ་གི་ད་གང་ལྟར་དེ་འདྲ་གི་གནས་ཚུལ་མང་པོ་ཅིག་ཐོན་བསྡད་ཀྱི་འདུག་བ། དེ་ཡིན་ཙང་མ་ད་དེ་ཚོ་ཡང་སྙིང་ག་བ་ཅིག་ལ་ཐུག་ཡོད་རེད། དེ་ནི་སྤྱི་ཡོངས་ནས་ད་ལྟ་ད་ཡུ་ཁུ་རེན་དེ་རྒྱལ་ཁ་ཐོབ་ཡིན་པ་བཤད་བསྡད་པའི་གི་དེ་འདྲ་གི་གནས་ཚུལ་ཡིན་དུས་ད་དེ་དེ་འདྲ་གི་ཡོང་ཡ་དེ་ག་རེ་བྱས་ནི་རེད་ཟེར་དུས་ཙམ་པ། གཙོ་བོ་ནང་ནས་གཙོ་བོ་དེ་ཁོ་རང་ཚོ་གི་དམག་གི་ཐོབ་རྒྱུ་ཡིན་བསྡད་པ་དེ་བཤད་བསྡད་ཀྱི་ཡོད་རེད། ཡུ་ཁུ་རེན་གྱི་དམག་གི་ཐོབ་རྒྱུ་དེ་ཧ་ལས་པ་གི་ཚད་མཐོན་པོ་ཅིག་ལ་ངོས་འཛིན་བྱས་ན་མི་འགྲིག་རྒྱུ་མེད་བསྡད་པ། སྔོན་མ་ཡིན་ན་ས་ཐོག་ནས་ཁོ་རང་ཚོ་རྒྱབ་རྒྱུ་གི་ཐོག་ནས་ས་ཐོག་རང་ནས་བཀག་རྒྱུ་གི་དེ་འདྲའི་བྱེད་ལས་རེད། རྗེས་ལ་དེང་རབས་ཀྱི་འཕྲུལ་ཆས་ཀྱི་བཟོས་ནས་འཕུར་གྲུ་གི་དྲག་རྒོལ་བྱེད་རྒྱུ་གི་དེ་འདྲ་གི་གནས་ཚུལ་ཆགས་སོང་བ། དེ་འཕུར་གྲུ་གི་དྲག་རྒོལ་བྱེད་ཡོང་དུས་ཙམ་པ་ཁོ་རང་ཚོ་གི་ད་ད་ལྟ་བར་དུ་ལ་ཅིག་ར་ཤི་ཡ་ལ་ཤུགས་རྐྱེན་ཆེ་ཤོས་སྤྲད་ཐུབ་རྒྱུ་དེ་ག་རེ་རེད་ཟེར་ཙམ་པ་གཅིག་ཏུ་ནུས་ཤུགས་བཏོན་ནས་དེ་ཚོ་གཏོར་རྒོལ་གཏོང་རྒྱུ། དེ་བཞིན་གྱི་ཕར་ཚུར་འབྲེལ་ལམ་ཟམ་པ་དང་དམིགས་བསལ་གྱི་ལམ་ཁ་དེ་ཚོ་གཏོར་རྒྱུ་གི་ཐོག་ནས་རེད་བསྡད་པ་རེད། ད་ཁེ་ལས་ཁང་དེ་ཚོ་གི་གཏོར་རྒྱུ་བའི་གི་གནས་ཚུལ་དེ་གནད་འགག་ཆེ་བའི་གི་ཁོ་རང་ཚོ་གི་དམག་གི་ལྟེ་གནས་ཚོ་ལ་དྲག་རྒོལ་བྱེད་རྒྱུ་གི་ད་གང་ལྟར་དམག་གི་ཐོབ་རྒྱུ་དེ་ཧ་ལས་པ་གི་ངན་པ་ཡོད་པའི་གི་རྒྱུ་མཚན་དེ་ནི་གཙོ་བོ་གཅིག་ཡིན་བསྡད་པ་ཟེར་གི་རེད་བ། དེ་འདྲ་གཅིག་ཆགས་བསྡད་པའི་གི་གནས་ཚུལ་རེད། དེ་འཕུར་གྲུ་ནང་ལོགས་ལ་ཡིན་ན་ཧ་ལས་པ་གི་འཕུར་གྲུ་དམིགས་བསལ་ཅན་དེ་མཚོ་ནག་པོ་གི་ཐོག་ནས་ཡིན་ན་གཙོ་བོ་གཏོང་ཡུལ་དེ་ཁོ་རང་ཚོ་གི་འཕུར་གྲུ་Sea-Baby་ལོ་ཡང་འདྲ་དང་ཡང་མ་ཡུ་ར་V5་Naval Drone་ལོ་ནི་ད་དེ་འདྲ་གི་དཔེ་མི་སྲིད་ཀྱི་དེང་རབས་ཀྱི་སྔོན་ཐོན་ཅན་གྱི་འཕུར་གྲུ་དེ་འདྲ་བཟོས་ནས་མཚོ་ཐོག་འགྲོ་རྒྱུ་ཡོད་འཇོག་གི། དེ་ཙམ་པ་ད་དེ་འདྲའི་གི་སྤྲང་མོ་གི་བཟོ་འདི་མཚོ་ནག་པོ་དེ་ཚོ་གི་ཐོག་ནས་ཁོ་རང་ཚོ་ལ་རང་བཞིན་གྱི་ཅིག་ག་རེ་ལབ་དགོས་རེད། ད་སྟོབས་ཤུགས་འདྲ་མ་སོང་ན་ཆེ་བ་ཡོད་པའི་གི་གནས་ཚུལ་རང་བཞིན་གྱི་ཐོན་ནས་འཕུར་གྲུ་དེ་ཚོ་གི་ཐོག་ནས་འདི་བ་ཡིན་ན་ར་ཤི་ཡ་གི་ད་ལྟ་ལག་མི་གི་ནས་ནི་དེ་ཁོ་རང་ཚོ་གི་ད་འཕུར་གྲུ་དེ་ཚོ་རྦད་དེ་རྒྱ་སྐྱེད་བྱས་བྱས་ཐོན་སྐྱེད་ཇེ་མང་བཟོ་རྒྱུ། དེ་བཟོ་རྒྱུ་ལ་ར་ཤི་ཡ་གཅིག་པོ་གི་འགྲིག་མེད་པ་ད་བྱང་ཀོ་རི་ཡ་དེ་ཚོ་ནས་ན་ཨ་ནི་ཅིག་འཕུར་གྲུ་དེ་འདྲའི་ཐོན་སྐྱེད་བྱས་ནས་ཆེད་ལས་ཀྱི་ཚན་པ་དེ་འདྲའི་ད་ཕ་ནང་ལ་གཏོང་གི་ཡོད་ཚུལ་གྱི་དེ་འདྲ་གི་གནས་ཚུལ་ཐོན་བསྡད་ཀྱི་འདུག་བ། འོ་དེ་འདྲ་གི་ཤེས་ནི་ལས་རེད། དེ་ཡིན་དུས་ཨ་ནི་ཅིག་ཁོ་རང་ཚོ་གི་ཡིན་ནའང་ད་མཚོ་ཐོག་དང་ཟམ་ཆེན་ཕར་ཚུར་འབྲེལ་ལམ་བྱེད་ས་གཙོ་བོ་དེ་ཚོ་བཀག་འོང་དུས་དམིགས་བསལ་གྱི་ལྷོ་ཕྱོགས་དེ་ཚོ་གི་ངོས་ནས། དེ་ནས་དེ་ཚོ་བཀག་འོང་དུས་དེ་ནས་ཁོ་རང་ཚོ་གི་ས་ཐོག་ནས་བརྒྱབ་བསྡད་པའི་གི་དམག་འཁྲུག་དེ་ཚོ་ལ་རང་བཞིན་གྱི་འདི་གི་ཤུགས་རྐྱེན་སྤྲད་ནས་འདི་ཚོ་ལ་ནུས་མེད་བཏང་བཅུག་གི། ད་དཔེ་འདྲ་ཆ་བཞག་ན་གོ་མཚོན་དེ་འདྲ་ཁུར་རྒྱུ་གི་ཐོག་ནས་ཡིན་ན་རེད། ཟས་རིགས་དེ་འདྲ་ཁུར་རྒྱུ་གི་ཐོག་ནས་ཡིན་ན་དམག་མི་ལས་ད་དེ་ཚོ་མ་ཐུབ་ཡག་གི་ཨ་ནི་ཅིག་ལམ་ཁ་ལྟ་བུ་བཀག་བརྒྱབ་པ་ཡིན་ན། དེ་ནས་ཕར་ཕྱོགས་ལ་ཡོད་པའི་གི་དམག་མི་དེ་ཚོ་ཨ་ནི་ཟས་རིགས་དང་མཚོན་ཆ་དེ་ཚོ་མེད་སོང་བ་ཡིན་ན་དེ་ནས་རྦད་དེ་ཁོ་རང་ད་ནུས་པ་དེ་རང་བཞིན་གྱི་ཉམས་དམས་སུ་འགྲོ་རྒྱུ་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་དུས་ད་དེ་འདྲའི་གི་དམག་གི་ཐོབ་རྒྱུ་མང་པོ་ཅིག་བཀོལ་སྤྱོད་བྱས་པའི་རྒྱུ་མཚན་ལ་བརྟེན་ནས་གཙོ་བོ་གཅིག་ཡིན་བསྡད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་ཅིག་བཤད་བསྡད་པའི་གི་གནས་ཚུལ་ཐོན་བསྡད་པ་རེད། དེ་ས་ཐོག་ནས་བརྒྱབ་བསྡད་རྒྱུ་གི་གཙོ་བོ་དེ་འདྲ་ཡིན་ན་ཁོང་ཚོ་གི་ཛ་པོ་རི་ཤི་ཡ་དང་ཁེ་སོན། དེ་བཞིན་གྱི་ནི་དོན་པ་སི་ན་ཡོད་པའི་གི་ད་གཙོ་བོ་ལུ་ཧན་སི་གི་ད་ཡོངས་སུ་ཟིན་པ་འདྲ་ཞིག་ཡིན་ནི་རེད། དོན་པ་སི་ན་ཡོད་པའི་གི་ས་ཁུལ་གཉིས་ལུ་ཧན་སི་དང་དེ་ནི་འདི་གཉིས་ཡོད་རེད་བ། དོ་ནེ་ཚི་ཀི་ལོ་ཡ། འོ་དེ་ཡིན་ཙམ་པ་ད་དེ་ཚོ་ཁུལ་ལ་ཡིན་ན་ཨ་ནི་རང་བཞིན་གྱི་ཉམས་དམས་འགྲོ་རྒྱུ་ག་རེ་བྱས་ནི་རེད་ཟེར་དུས་ཙམ་པ་ཁོ་རང་ཚོ་གི་འབྲེལ་ལམ་གཙོ་བོ་དེ་ཚོ་གཏོར་རྒོལ་གཏོང་རྒྱུ་དང་ཨ་ནི་ཅིག་འགོག་ཐུབ་རྒྱུ་གི་གང་ལྟར་དེ་འདྲ་གི་གནས་ཚུལ་བྱུང་བསྡད་པའི་གི་ཆགས་བསྡད་པ་དེ་འདྲ་ཅིག་རེད་མི་འདུག་དེ་ཡིན་ཙམ་པ་ད་དེ་འདྲ་ཡིན་ན་ཡུ་ཁུ་རེན་གྱི་དམག་གི་ཐོབ་རྒྱུ་ལ་གཙོ་བོ་དེ་ནི་དམག་གི་ཐོབ་རྒྱུ་དེ་ཡང་ཨ་ནི་ཅིག་ཡུ་ཁུ་རེན་དང་ར་ཤི་ཡ་གཉིས་བསྡུར་བ་ཡིན་ན་སྤྱི་ཡོངས་ནས་བསྡུར་ས་མེད་པའི་གི་དེ་འདྲ་གི་ཡིན་པ་ཡིན་ན་ཀྱང་ཨ་ནི་ཅིག་བསྡུར་ས་མེད་པའི་གི་ཐོག་ནས་ཁོ་རང་ཚོ་གི་ཐོབ་ལམ་ཡིན་པ་བཏོན་ནས་དམག་གི་ཐོབ་རྒྱུ་གི་ཐོག་ནས་ཨ་ནི་ཅིག་རྒྱལ་ཁ་འདི་འདྲ་ཐོབ་བཞིན་པའི་གི་གནས་ཚུལ་ཅིག་ཐོན་བསྡད་པ་ད་ལྟ་ལ་ཡོངས་གྲགས་ཐོག་ནས་བཤད་བསྡད་ཡ་དེ། འདི་ལབ་འདུག་བ། ད་སྲིད་དོན་གྱི་ཐ་སྙད་ནང་ལོགས་ནས། Asymmetric Warfare ལབ་ནས། ད་དེ་ག་རེ་ཟེར་ཙམ་པ་ཁོ་གཉིས་བར་མཚུངས་ཆ་མེད་པ་ཡིན་ན་ཀྱང་ཨ་ནི་མཚུངས་ཆ་མེད་པ་དེ་གཞན་པ་ལམ་ཁ་ཅིག་ལ་བེད་སྤྱོད་གཏོང་ནས་ཕ་ ཕར་ཕྱོགས་དེ་ཕམ་པ་རྒྱབ་རྒྱུ་གི་གནད་དོན། དེ་ནས་དེ་འདྲ་ཡིན་ན་ད་དཔེར་ན་གོ་མཚོན་ལྟ་བུ་ཡིན་ན་གོ་མཚོན་ཧ་ཅང་གི་ད་གོང་ཚད་ཆེན་པོ་དེ་འདྲ་ཡུ་ཁུ་རེན་གྱིས་བེད་སྤྱོད་གཏོང་དགོས་ན་ར་ཤི་ཡ་ནང་བཞིན་གཏོང་མི་ཐུབ་པ་དཔལ་འབྱོར་དང་གང་ཅིའི་ཐོག་ནས། ཡིན་པ་ཡིན་ནའི་དེ་ལས་སྤོབས་པའི་ཁོ་རང་ཚོ་གོང་ཚད་དམའ་པོ་གི་འཕུར་གྲུ་དེ་འདྲ་མང་པོ་ཅིག་བཟོས་ནས། དེ་ནས་དེ་ཚོ་གི་ཕར་ཕྱོགས་ལ་ཕར་རྒོལ་བྱེད་ཡོང་དུས་གོང་ཚད་ཆེན་པོ་དེ་ཚོ་གི་བཟོས་པའི་གི་ཨ་ནི་ཅིག་མཚོན་ཆ་དེ་འདྲ་ལ་ཁ་གཏད་བཅག་ཐུབ་ཀྱི་རང་བཞིན་གྱི་དམག་གི་ཐབས་ཇུས་ད་དེ་འདྲ་བསྟན་མི་ཟེར་གི་རེད་བ། ད་གང་ལྟར་དེ་འདྲ་ཡིན་པ་ཤེས་ནི་རེད། དེ་ཡིན་དུས་ཙམ་པ་དམག་གི་ཐབས་ཇུས་འདི་འདྲ་དེ་ནང་ཨ་ནི་ཨ་མི་རི་ཀ་དང་ཨི་རན་གཉིས་དམག་འཁྲུག་རྒྱག་སྐབས་སུ་ལ་ཨི་རན་གི་འདི་ལྟ་བུ་གི་ཨ་ནི་ཅིག་དམག་གི་ཐབས་ཇུས་དེ་ནི་དེ་ཡང་གཙོ་བོ་ཡུ་ཁུ་རེན་ས་ནས་སྤེལ་བཏང་ནི་ཞིག་རེད་ཟེར་མཁན་གི་དེ་འདྲ་གི་གནས་ཚུལ་མང་པོ་ཐོན་བསྡད་པ་ཅིག་ཆགས་བསྡད་ཀྱི་ཡོད་རེད། དེ་ཡིན་ཙམ་པ་ད་དེ་འདྲ་གི་དམག་གི་ཐབས་ཇུས་བསྟེན་ནས་གཙོ་བོ་དེ་དམག་གི་ཐབས་ཇུས་ལ་བརྟེན་ནས་རེད་མ་གཏོགས་པའི་གི་གོ་མཚོན་དང་མི་མང་ཉུང་དང་དེ་འདྲ་གི་ཐོག་ནས་རྩ་བ་ཉིད་ནས་མ་ཡིན་ཟེར་བཤད་བསྡད་པ། དེ་ཡིན་ཙམ་པ་འཛམ་བུ་གླིང་གི་ལོ་རྒྱུས་ཕྱི་ལོ་མ་བྱུང་སྔོན་གྱི་ལོ་ཕར་བརྒྱ་ཕྲག་སྟོང་ཕྲག་གི་ཐོག་ནས་བཤད་རྒྱུ་ན་ཨ་ནི་ཅིག་དམག་གི་ཐབས་ཇུས་དེ་ཧ་ལས་པ་གི་ད་གལ་ཆེན་པོ། དམག་གི་ཐབས་ཇུས་དེ་ད་ཁང་པ་འདྲ་ཅིག་ཡིན་ན་ཀ་བ་ལྟ་བུ། དམག་གི་ཐབས་ཇུས་དེ་ཡག་པོ་ཅིག་ཡོད་པ་ཡིན་ན་དམག་མི་དང་ཨ་ནི་ཅིག་མཚོན་ཆ་ག་ཚོད་ཉུང་ན་དེ་ཙམ་གྱིས་ཤུགས་རྐྱེན་སྤྲད་མི་ཐུབ་ཡ། ད་དམག་གི་ཐབས་ཇུས་ཡག་པོ་མེད་པ་ཅིག་ལ་མཚོན་ཆ་དང་དམག་མི་ག་ཚོད་ཡོད་པ་ཡིན་ན་ད་དེ་ཙམ་གྱིས་རྒྱལ་ཁ་ལེན་མི་ཐུབ་ཡ་གི་དེ་འདྲ་གི་གནས་ཚུལ་ཡོད་རེད། དཔེ་འདྲ་ཆ་བཞག་ན་ད་འཛམ་གླིང་ནང་ལོགས་ལ་གནམ་གྲགས་ཆེ་ཤོས། མཚོ་དམག་ཡོངས་གྲགས་ཐོག་ནས་མཚོ་དམག་འཛམ་གླིང་ནང་ལོགས་ཆེས་ཐོག་མ་ལོ་རྒྱུས་ནང་ལོགས་བྱུང་རེད་ཟེར་ཏེ་བཤད་བསྡད་ཡ་དེ་ག་རེ་རེད་ཟེར་ཙམ་པ། ད་ལྟ་གི་གྷི་རི་སི་ཟེར་ཡ་རྒྱལ་ཁབ་འདི་དང་ཡུ་རོབ་ནང་ལོགས་ཡོད་པའི་གི་ཨ་ནི་ད་ལྟ་གི་ནུབ་ཨེ་ཤེ་ཡ་གི་མངའ་ཁུལ་ལ་ཡོད་པའི་གི་ཨི་རན་གནའ་སྔ་མོ་ཕ་ཤི་ཡ་ལབ་བསྡད་འདུག་བ། འདི་གཉིས་བར་གྱི་དམག་འཁྲུག་ཁྲོད་ནས། ཨ་ནི་ཅིག་དམག་གི་ཐབས་ཇུས་འདི་ནི་གལ་ཆེན་པོ་ཡིན་པ་དེ་དུས་ནས་བྱུང་བསྡད་པའི་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་པ་ཤེས་བསྡད་ཀྱི་ཡོད་རེད། དེ་སྐོར་ཟེར་ནས་ན་ཨ་ནི་གྷི་རི་སི་གི་གྲགས་ཆེ་བའི་གི་སྐབས་དེ་དུས་ད་ཆི་ཟེར་གི་རེད་གོ་ཅིག་མཁར་གྲོང་རྒྱལ་ཁབ་ཟེར་ནས་བཤད་བསྡད་ཀྱི་མི་འདུག City State ལབ་ནས་ད་སྟོང་ཕྲག་མང་པོ་ཡོད་པ་བཤད་དུས་གྲགས་ཆེ་ཤོས་ནང་ལོགས་ནས་སི་པར་ཏ་ལབ་ཡ་དེ་དང་ཨེ་ཐེན་སི་ལབ་ཡ་འདི་གཉིས་ཡིན་པ་བཤད། སྐབས་དེ་དུས་ཀྱི་ཨེ་ཐེན་སི་གི་སྲིད་དོན་མི་སྣ་དང་དམག་དཔོན་ཆེན་པོ། ཐེ་མི་སི་ཁྲོ་ཁོ་ལབ་ཡ་ཁོ་གིས་དམག་གི་ཐབས་ཇུས་འདི་འདྲ་བཀོལ་སྤྱོད་བཏང་ནས་ཁོ་རང་ཚོ་གི་མི་ཧ་ལས་པ་གི་དམག་མི་གྲངས་ཀ་ཉུང་ཉུང་མང་པོ་ཅིག་ལ་དམག་གི་སྦྱོང་བརྡར་མེད་ཀྱང་། ཡིན་པ་ཡིན་ནའི་ཁོ་རང་ཚོ་གི་རྒྱལ་ཁབ་ལ་ཉེན་ཁ་ཅིག་བྱུང་དུས་ཕར་ཤིང་གི་དེ་དུས་བཙན་འཛུལ་བྱས་ནས་པ་ཤི་ཡ་ཟེར་ཡ་ད་ལྟ་ཨི་རན་བཤད་བསྡད་ཀྱི་ཡོད་རེད་བ། དེ་སྐབས་སུ་ལ་ཁོ་རང་ཚོ་གི་ཌ་རེ་སི་ལབ་ཡ་རྒྱལ་པོ་དེ། འདི་གི་བཙན་འཛུལ་བྱས་ཡོང་དུས་ནི་ཁོ་རང་ཚོ་དམག་མང་ཉུང་དང་འདི་འདྲ་གི་ཐོག་ནས་གྲུ་གཟིངས་མང་ཉུང་དང་འདི་འདྲ་གི་མཚོ་དམག་གི་ཐོག་ནས་རྒྱག་ཡོང་དུས་རྩ་བ་ཉིད་ནས་གླགས་འཁེལ་རྒྱུ་མེད་པ། ཡིན་ནའི་ཁོ་རང་ཚོ་གི་ཕར་ཕྱོགས་དགྲ་བོ་འདི་ཚོ་གི་མགོ་སྐོར་བསླུ་བྲིད་ཀྱི་དམག་གི་ཐབས་ཇུས་དེ་འདྲ་བསྟན་ནས་དཔེ་འདྲ་ཆ་བཞག་ན་ཁོ་རང་ཚོ་དང་པོ་དམག་རྒྱག་མདོག་བྱས་ནས་ད་ནི་ཁོ་རང་ཚོ་ཚུར་སླེབས་ཡོང་དུས་ཁོ་རང་ཚོ་ཚུར་བྲོས་ནས་བྲོས་ཡོང་དུས་ནི་འགག་དོག་མོ་དེ་འདྲ་ནང་ལ་ཁོ་རང་ཚོ་བཅུག་ནས་དེ་ནི་ཕར་འགྲོ་ས་མེད་ན་ཚུར་འགྲོ་ས་མེད་ཀྱི་ཟེར་ནས་འདྲ། དེ་ནི་དེ་བར་དུ་ཁོ་རང་ཚོ་གི་རྦད་དེ་ད་ཅི་ཟེར་གི་རུ་དགྲ་རྒྱབ་ནས་དེ་ནས་ཕམ་ཁ་གཏོང་རྒྱུ་དེ། ད་གང་ལྟར་དེ་འདྲ་གི་གནས་ཚུལ་མང་པོ་ཡོད་དེ། དེ་འདི་ཚོ་ཚང་མ་ག་རེ་ལ་བརྟེན་ནས་ཟེར་ན་དམག་གི་ཐབས་ཇུས་ལ་བརྟེན་ནས་རེད་མ་གཏོགས་པའི་གི་མཚོན་ཆ་དང་མི་མང་ཉུང་གི་ཐོག་ནས་རྩ་བ་ཉིད་ནས་མ་ཡིན་པའི་གི་དེ་འདྲ་གི་ར་སྤྲོད་ཡོད་དེ་བས། ད་གནའ་སྔ་མོ་དེ་འདྲ་ནས་བེད་སྤྱོད་གཏོང་ཐུབ། ད་འཛམ་གླིང་ནང་ལོགས་ནས་ཀྱི་ལོ་རྒྱུས་ནང་ལོགས་ལས་བཀོད་པའི་གི་ཆེས་སྔ་ཤོས་ཀྱི་མཚོ་དམག་ཅིག་ཡིན་ཟེར་གི་ཡོད་རེད་བ། དེ་གྷི་རི་སི་དང་ད་ལྟ་གི་འདི་གཉིས་ཕ་ཤི་ཡ་དེ་གཉིས་རྒྱབ་བསྡད་དུས་ཡིན་པ་ཡིན་ནའི་གྷི་རི་སི་དེ་དུས་རྒྱ་ཅི་ཟེར་གི་རེད། ཨ་ནི་མཁར་གྲོང་རྒྱལ་ཁབ་ཚང་མ་དེ་ནང་ལ་འཛུལ་ཞུགས་བྱས་ལེ་མ་རེད། དང་པོ་དེ་ཁ་གཏད་བཅག་མཁན་དེ་ཨེ་ཐེན་སི་ལབ་ཡ་འདི་ཡིན་པ་ཤེས་བསྡད་ཀྱི་ཡོད་རེད་བ། དེ་དམག་འཁྲུག་དེ་ཧ་ལས་པ་དུས་རབས་ཕྱེད་ཀ་ཙམ་རྒྱབ་ཡོད་པའི་གནས་ཚུལ་བཤད་བསྡད་ཀྱི་འདུག་བ། གྷི་རི་སི་དང་ཕ་ཤི་ཡ་ལབ་ཡ་དེ་གཉིས། དེ་མཐའ་མ་མཐའ་མ་དེ་ལ་ད་རྦད་དེ་ཅིག་ད་ཨེ་ཐེན་སི་དེ་གི་ད་ལྟ་གི་ངས་གོང་དུ་ཞུས་པའི་གི་མི་སྣ་སྐད་གྲགས་ཆེན་པོ་ཐེ་མི་སི་ཁྲོ་ཁོ་ལབ་ཡ་འདི་གི་སྣེ་ཁྲིད་ནས་རྦད་དེ་ད་གྷི་རི་སི་སྤྱི་ཡོངས་དེ་ཨ་ནི་ཅིག་ད་སྲུང་སྐྱོབ་བྱེད་རྒྱུ། དེ་ནས་ང་ཚོ་རྒྱལ་ཕྲན་མང་པོ་ཡོད་པ་དེ་ཚོ་ཚང་མ་གཅིག་སྒྲིལ་བཟོས་ནས་ཁ་གཏད་བཅག་དགོས་ཀྱི་ཟེར་ནས། ད་ཁོ་གི་སི་པ་ཏ་ལབ་ཡ་དེ་ད་གྲགས་ཆེ་ཤོས་ཅིག་ཡིན་དུས་དམིགས་བསལ་གྱི་དམག་དཔུང་དང་དེ་འདྲ་གི་ཐོག་ནས་ཐེངས་མ་གཉིས་ཙམ་ཁོ་ཕ་ནང་འགྲོ་ནས་ཞུ་བ་བརྒྱབ་ནས་མཉམ་ཞུགས་བྱེད་རོགས་ཟེར་དུས་དེ་སྐབས་སུ་རྩ་བ་ཉིད་ནས་ཁས་ལེན་རོགས་བྱེད་ཀྱི་མི་འདུག་བ། དེ་མཐའ་མ་དེ་ལ་ད་ཁོ་རང་ཚོ་གི་མི་མང་པོ་ཅིག་ཕར་ཞིག་བཙན་འཛུལ་བྱས་ནས་བསད་པའི་གི་དེ་འདྲ་གི་གནས་ཚུལ་འདི་དེ་ཁོ་རང་ཚོ་གི་མི་བསད་ཡོང་དུས་ད་མང་འཛུལ་རང་འཛུལ་ཆགས་ནས་དེ་མཐའ་མ་དེ་ལ་ད་སི་པ་ཏ་ཀ་ཟེར་ཡ་སི་པ་ཏ་ཀ་མ་རེད་གོ་སི་པ་ཏ་ལབ་ཡ་ད་མངའ་སྡེ་དེ་མངའ་སྡེ་ཟེར་གྱི་མི་འདུག་རྒྱལ་ཕྲན། ད་དེ་འདྲའི་ཅིག་མཉམ་དུ་ལ་བཞུགས་ནས་དེ་ནས་ཕམ་པ་རྒྱབ་ཐུབ་ཡོད་པའི་གི་དེ་དེ་འདྲ་ཡིན་ན་ལོ་རྒྱུས་ནང་ལོགས་ད་གྲགས་ཆེ་བའི་གི་འགྲན་ཟླ་བྲལ་བ་རེད་ཟེར་ནས་སྐབས་དེ་དུས་བཤད་བསྡད་པའི་གི་ཕ་ཤིང་གི་ད་ཅི་ཟེར་གི་རེད་གོ་ཅིག་དམག་དཔུང་དེ་ཕམ་པ་རྒྱབ་ནས་དེ་ནས་གྷི་རི་སི་ཟེར་གྱི་དེ་འཛམ་བུ་གླིང་ནང་སྐད་གྲགས་ཆགས་ནས་དེ་ཁོ་རང་ཚོ་ཡིན་ན་དེ་བཞིན་གི་ང་རྒྱལ་ཆེན་པོ་དེ་འདྲ་ཞིག་བཞག་ནས་དེ་ནས་ཁོ་རང་ཚོ་མ་གཏོགས་སུ་གཅིག་མེད་པའི་གི་ཁོ་རང་ཚོ་ཚང་མ་དེ་སྔོན་ཐོན་གྱི་མི་སྣ་ཡིན་པ། གྷི་རིས་མ་ཡིན་པ་ནོན་གྷི་རིག་ལབ་རོ། དེ་ཚོ་ཚང་མ་ཀླ་ཀློ་གི་མི་རིགས་ཡིན་པ་ཟེར་ནས། དེ་འདྲའི་གི་སྐད་ཆ་བཤད་ཡོད་ཚུལ་གི་གནས་ཚུལ་དེ་བཤད་བསྡད་པའི་ང་རྒྱལ་ཆེན་པོ་དེ་འདྲ་ཡོད་ཚུལ་ཡིན་པ་ཡིན་ན། དོན་དངོས་ཐོག་ནས་བཤད་ན་ཨི་ཇིབ་ཟེར་ཡ་དེ་ཚོ་གི་སྲིད་པའི་དཔལ་ཡོན་དེ་ཚོ་ཡིན་ན་གྷི་རིས་ལས་སྔ་བའི་གི་གནས་ཚུལ་ཐོན་བསྡད་ཡོད་རེད་བ། ཡིན་པ་ཡིན་ན་ད་ཁོ་རང་ཚོ་གི་དམག་འཁྲུག་དེ་འདྲ་ནས་རྒྱལ་ཁ་དྲང་མོ་ཅིག་ལེན་ཐུབ་པའི་རྒྱུ་མཚན་དེ་ནི་ང་རྒྱལ་ཆེན་པོ་དེ་འདྲའི་དམག་འཁྲུག་དེ་ཡང་ཁོ་རང་ཚོ་གི་དམག་གི་མཐོ་རྒྱུགས་ལ་བརྟེན་ནས་རེད་མ་གཏོགས་པའི་གི་དམག་མང་དྲགས་པ་དང་གོ་མཚོན་ཡག་དྲགས་པའི་གི་སྟེང་ནས་རྩ་བ་ཉིད་ནས་མ་ཡིན་པ་དེར་བཤད་བསྡད་ཡོད་རེད། དེ་ཡིན་ཙང་མ་དེ་ཚོ་གི་མཐོ་རྒྱུགས་ལ་ལོ་དེ་འདྲ་གི་སྟོང་ཕྲག་མང་པོ་སོང་ན་ང་ཚོ་འགྲོ་བ་མི་གཅིག་ཡིན་པའི་གི་སྐྱེས་པ་གི་ཡིན་པའི་ཆ་ནས། དེ་རིང་ཁ་སང་ཡིན་ན་ཡུ་ཁུ་རེན་གི་དེ་ནང་བཞིན་གི་བེད་སྤྱོད་བཏང་བའི་གི་ཐོག་ནས་ར་ཤི་ཡ་དེ་ལ་ཨ་ནི་ཅིག་ཅི་ཟེར་གི་རེད་གོ། ཁོ་གཉིས་དམག་འཁྲུག་གི་ཁྲོད་ནས་ཁོ་རང་རྒྱལ་ཁ་ཤེས་ཡོང་ནས་རྒྱལ་ཁ་ཐོབ་ཡིན་པའི་གི་གནས་ཚུལ་ཐོན་བསྡད་པ་དེ་འདྲ་ཅིག་ཆགས་འདུག་དེ་ཡིན་ཙང་མ་གནས་ཚུལ་དེ་དང་འབྲེལ་རྒྱལ་ཁོངས་གནས་ཚུལ་སོགས་ང་ཚོ་མཉམ་དུ་དང་རང་སྐྱེ་བོ་ཅིག་དང་གནས་གསར་པ་ཤེས་རྒྱུ་གི་རིགས་ཏན་ཏན་ཡོད་ས་འོ་དེ་འདྲ་ཡིན་འདུག་ཆེ།